ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་12དང་ཕྱི་ལོ་2020ལོའི་ཟླ་བ་11པའི་ཚེས་26རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་བྱམས་བརྩེ་བཅས་ཀྱི་བརྗོད་གཞིའི་སྐོར་བཀའ་སློབ་སྩལ་བའི་སྐོར་དང་། ཁེ་ན་ཌའི་གཞུང་གིས་ད་ལྟའི་བོད་ནང་གི་གནས་སྟངས་སྐོར་གླེང་སློང་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་ནས་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཐབས་དང་སྐད་ཡིག་སྲུང་སྐྱོབ་ལས་འགུལ་བར་དྲག་གནོན་བྱས་པར་བློ་འཚབ་ཤུགས་ཆེ་གནང་བའི་སྐོར། རྡ་ས་ནས་ན་ཐུ་ལ་བར་བོད་རང་དབང་སླད་གོམ་བགྲོད་ཀྱི་ལས་འགུལ་བ་ལྡི་ལིར་འབྱོར་སྐབས་སྣེ་ལེན་གཟབ་རྒྱས་ཞུས་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། འཇར་མན་གྱི་པོ་ཊ്ས་ཌམ་ཞེས་པའི་གྲོང་ཁྱེར་དུ་ཡོད་པའི་ཨའིན་སི་ཊའིན་གླེང་སྟེགས་ཚོགས་པ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རེས་གཟའ་ལྷག་པའི་ཉིན་དྲ་རྒྱ་བརྒྱུད་ནང་ཆོས་དང་ཚན་རིག་བྱམས་བརྩེ་བཅས་ཀྱི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་ཞེས་པ་ནི་ཆོས་ལུགས་ཚང་མའི་ཐུན་མོང་གི་བསླབ་བྱ་ཡིན་པར། ཆོས་ལུགས་ཚང་མས་སེམས་བཟང་པོ་བྱེད་དགོས་སྐོར་ཐད་དོ་སྣང་གནང་གི་ཡོད། ཆོས་ལུགས་ཕན་ཚུན་ལྟ་གྲུབ་ཡོད་མེད་ཁྱད་པར་ཡོད་ཀྱང་། གཞི་རྩའི་བྱམས་པ་དང་བརྩེ་བ། བཟོད་བསྲན། ཚུལ་ཁྲིམས། ཆོག་ཤེས་སོགས་བཟང་པོའི་བསླབ་བྱ་དེ་དག་གཅིག་མཚུངས་ཡིན་པ་བཀའ་སྩལ་ཡོད་པ་རེད། Now, compassion is all religion carry the message of compassion because all religion, you see, emphasis warm-heartedness and then tolerance, contentment, self-discipline. So all these practice is common practice for all religious tradition. In spite philosophical field differences, most of the religion believe creator. Then very idea of creator is like our father is infinite love. So we all, if you think seriously, the creator, concept of creator, then we all human beings are brothers, sisters of children of God. So all religion, you see, those theistic religion, see, the concept of God, of creator, you see, automatically, you see, develop belief. We all human beings on this planet are brothers, sisters, same creation of one God. གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཚན་རིག་པ་མང་དག་ཅིག་གིས་ནང་སེམས་ཀྱི་ཞི་བདེའི་ཐོག་དོ་སྣང་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། ནང་སེམས་ཀྱི་ཞི་བདེ་ཡོང་སླད་ཐོག་མར་ནང་སེམས་ཀྱི་ཞི་བདེ་དཀྲུག་མཁན་གང་ཡིན་པར་ངེས་པར་དུ་ཤེས་དགོས། ནང་སེམས་ཀྱི་ཞི་བདེ་དཀྲུག་མཁན་གཙོ་བོ་ནི་ཁོང་ཁྲོ་ཡིན་ལ། སྙིང་རྗེ་ནི་ཁོང་ཁྲོའི་གཉེན་པོ་ཡིན་པ་གསུངས་སོང་། Firstly, we should know the destroyer of peace of mind is not external enemy, but your own internal sort of, what's it, I think we can say internal sort of enemy which destroy peace of mind. That's our anger. You see, anger come, then peace of mind automatically disappear. So the antidote of the anger is compassion. ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་ངོས་ནས་བྱམས་སྙིང་རྗེ་ཞེས་པ་དེ་དད་པ་ཙམ་མིན་པར། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ལུང་འདྲེན་གནང་ཡོད་པ་རེད། Even Buddha's own word, when we investigate some contradiction, we have right to reject Buddha's own word. མཛད་རིམ་དེ་བཞིན་སྔར་རྒྱུན་ལྟར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱ་བརྒྱུད་ཐད་ཀར་རྒྱང་སྲིང་ཞུས་ཡོད་པ་རེད། Thank you. Bye bye. ཁེ་ན་ཌའི་གྲོས་ཚོགས་ཀྱི་ཁེ་ན་ཌ་དང་རྒྱ་ནག་གི་འབྲེལ་ལམ་ཐོག་ལས་དོན་ཚོགས་ཆུང་གིས་རྒྱ་ནག་དང་འབྲེལ་བའི་ལས་དོན་ཁག་ཅིག་གི་ཐོག་ཉན་ཞིབ་ལས་རིམ་གྱི་ཆ་ཤས་སུ་བདུན་ཕྲག་སྔ་མའི་རེས་གཟའ་ཟླ་བ་ཕྱི་ཚེས་17ཉིན་བོད་ནང་གི་གནས་སྟངས་སྐོར་གླེང་སློང་གནང་ཡོད་པ་རེད། ཉན་ཞིབ་ལས་རིམ་དེའི་ཐོག་ཁེ་ན་ཌའི་རྒྱལ་སྤྱིའི་ལས་དོན་དང་འབྲེལ་བའི་རྒྱ་ནག་གི་སྲིད་བྱུས་དང་འབྲེལ་ལམ་ལས་དོན་ཚོགས་ཆུང་གི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཤོན་སི་ཊིལ་ལགས་ཀྱིས་རྒྱ་ནག་གཞུང་གིས་འདས་པའི་ལོ་10ནང་བོད་མི་ཚོའི་ཐོག་དྲག་གནོན་ཤུགས་ཆེ་རུ་གཏོང་གི་ཡོད་པ་དང་། བོད་ནང་གི་གནས་ཚུལ་ཁག་ཕྱི་ཕྱོགས་སུ་ཐོན་རྒྱུར་དམ་དྲག་ཕྱི་རྒྱལ་གཞུང་འབྲེལ་མི་སྣ་དང་གསར་འགོད་པ་སོགས་བོད་ནང་དུ་འགྲོ་རྒྱུའི་ཆོག་མཆན་སྤྲོད་རྒྱུ་དེ་དག་སྔར་ལས་ཤུགས་ཆེ་རུ་དམ་དྲག་གཏོང་ཡོད་པ་སོགས་གསུངས་འདུག་སྐུ་ཞབས་ཤོན་སི་ཊིལ་ལགས་ཀྱིས་ཉེ་ལམ་ཟླ་བ་སྔོན་མའི་ནང་རྒྱ་ནག་ནང་གི་ཁེ་ན་ཌའི་གཞུང་ཚབ་པ་ཌོ་མི་ནིག་བྷར་ཊོན་བོད་ཀྱི་རྒྱལ་ས་ལྷ་སར་གཞུང་འབྲེལ་འཚམས་གཟིགས་དུ་ཕེབས་ཡོད་སྐོར་སོགས་གསུངས་ཡོད་ཀྱང་། འཚམས་གཟིགས་དེའི་སྐོར་ཞིབ་ཕྲའི་གནས་ཚུལ་གང་ཡང་གསུངས་མི་འདུག་རྩ་བའི་འཚམས་གཟིགས་དེ་བཞིན་ཕྱི་ལོ་2015ལོ་ནས་བཟུང་ཁེ་ན་ཌའི་གཞུང་གི་མི་སྣ་བོད་ནང་འཚམས་གཟིགས་སུ་ཕེབས་པར་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། ཉན་ཞིབ་དེའི་ཐོག་ལས་དོན་ཚོགས་ཆུང་གི་ཚོགས་མི་ཡིན་པ་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་ཝི་ལིམ་སན་ལགས་དང་། པི་ཊར་ཧྥེ་ཇིས་ཀ་ཏོས། གྷར་ནེཊ་ཇེ་ནིའུས། ད་ག་ནང་བཞིན་ཨ་རིབ་ཝི་གྷ་ནི་སོགས་ཀྱིས་བོད་དོན་སྐོར་གྱི་དྲི་བ་ཁག་ལ་ལན་འདེབས་དང་སྦྲགས། སྐུ་ཞབས་ཤོན་སི་ཊིལ་ལགས་ཀྱིས་ཁེ་ན་ཌའི་གཞུང་ངོས་ནས་དབུ་མའི་ལམ་ཐོག་ལངས་ཕྱོགས་དང་བོད་ནང་གི་བོད་མི་ཚོའི་དཔལ་འབྱོར་དང་འཚོ་བའི་གནས་སྟངས་སོགས་གནད་དོན་མང་དག་ཞིག་གི་སྐོར་གླེང་སློང་གནང་ཡོད་པ་རེད། Access to Tibet remains strictly controlled by the Chinese government, and on rare occasions when official visits are allowed, they are highly scripted. ཉེ་དུས་ཕྱི་ཚེས་24ཉིན་མི་རིགས་དབྱེ་འབྱེད་མེད་པ་བཟོ་ཐབས་ཐོག་ཕྱག་ལས་གནང་མཁན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་ངོས་ནས། རྒྱ་ནག་གཞུང་གིས་བོད་པ་རང་ཉིད་ཀྱི་སྐད་ཡིག་ཚབ་ཏུ་སློབ་གྲྭ་ཁག་ལ་རྒྱ་སྐད་ལམ་ནས་སློབ་ཁྲིད་བྱེད་བཅུག་པའི་གནད་དོན་ཐད་བློ་འཚབ་ཤུགས་ཆེ་གནང་ཡོད་པ་མ་ཟད། ཉེ་བའི་ཆར་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་རྣམས་ལ་ཡང་དྲག་གནོན་བྱས་པར་བློ་འཚབ་ཤུགས་ཆེ་གནང་འདུག་དེ་ཡང་འདི་ལོའི་སྤྱི་ཟླ་8པའི་ཚེས་5ནས་7བར་རྒྱལ་ཚོགས་ཀྱི་མི་རིགས་དབྱེ་འབྱེད་མེད་པ་བཟོ་ཐབས་ཀྱི་ཚོགས་ཆུང་ནས་ཚོགས་ཐེངས་101དེ་དྲ་ཐོག་ལམ་ནས་སྐོང་ཚོགས་གནང་བ་དང་། སྐབས་དེར་རྒྱལ་ཚོགས་ཀྱིས་དེ་སྔ་ཕྱི་ལོ་2018ལོའི་ཟླ་བ་8པའི་ཞིབ་འཇུག་སྙན་ཐོའི་དགོངས་དོན། རྒྱ་ནག་གཞུང་ནས་མཇུག་སྐྱོང་ཞུས་པའི་སྙན་ཐོ་འབུལ་ལམ་ཞུས་པར་རྒྱལ་ཚོགས་ནས་ངོས་བཞེས་གནང་བ་དང་ཆབས་ཅིག་ལོ་ངོ་གཅིག་ནང་ཚུད་མཇུག་སྐྱོང་སྙན་ཐོའི་ནང་གསལ་རྒྱ་ནག་གཞུང་ནས་ལག་བསྟར་ཞུས་པའི་སྙན་ཐོ་རྒྱལ་ཚོགས་སུ་འགོད་འབུལ་ཞུ་དགོས་པའི་བཀོད་ཁྱབ་གནང་ཡོད་པ་རེད། གནད་དོན་འདི་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་ནས་རྒྱ་ནག་གཞུང་ངོས་ནས་རྒྱལ་ཚོགས་ཀྱི་ཞིབ་འཇུག་སྙན་ཐོའི་དགོངས་དོན་ལྟར་ལག་བསྟར་བྱས་མེད་པ་མ་ཟད། ས་གནས་ས་ཐོག་ཏུ་གནས་སྟངས་སྔར་ལས་ཞན་པ་གྱུར་ཡོད་སྐོར་སོགས་སྙན་ཐོ་ཞིབ་ཅིང་རྒྱས་པ་རྒྱལ་ཚོགས་སུ་འབུལ་ལམ་ཞུས་སྐབས། རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་གི་ཁྱོན་ཡོངས་ཀྱི་བྱེད་ལུགས་བྱེད་སྟངས་ལ་འདོད་བློ་མ་ཁེངས་པའི་རྣམ་འགྱུར་ཞིག་ཐོན་ཡོད་པ་རེད། ད་ག་ནང་བཞིན་སུད་སི་སྐུ་ཚབ་དོན་ཁང་ནས་ཉེ་དུས་ཕྱི་ཚེས་23རེས་གཟའ་ཟླ་བའི་ཉིན་རྒྱ་ནག་གཞུང་གི་དབང་གནོན་འོག་ཆབ་སྲིད་བཙོན་པའི་གནས་སྟངས་ཇི་ཆགས་སྐོར་ཉན་ཞིབ་ཚོགས་འདུར་མཉམ་ཞུགས་གནང་སྟེ། བོད་མི་ཡ་ང་བའི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་ངོ་སྤྲོད་གནང་ཡོད་པ་རེད། དྲ་ཐོག་ཉན་ཞིབ་ཚོགས་འདུ་དེ་ནི་ཨི་ཊ་ལིའི་གྲོས་ཚོགས་གོང་མའི་ཚོགས་ཁང་དུ་འཚོགས་པ་དང་། གོ་སྒྲིག་གནང་མཁན་ཨི་ཊ་ལིའི་གཞུང་འབྲེལ་མིན་པའི་ཆབ་སྲིད་ཚོགས་པ་དང་། ཨི་ཊ་ལིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ལུ་ཅིའོ་མ་ལན་ལགས། ད་ག་ནང་བཞིན་ཚོགས་འདུར་མཐུན་འགྱུར་རྒྱབ་སྐྱོར་གནང་མཁན། Global Committee for the Rule of Law ཞེས་རྒྱལ་སྤྱིའི་ཁྲིམས་སྒྲིག་ཚོགས་པ་གསར་འཛུགས་གནང་མཁན་སྐུ་ཞབས་མར་ཀོ་པ་ནེ་ལ་ལགས། ཨི་ཊ་ལིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅས་རེད་འདུག་ཉན་ཞིབ་ཚོགས་འདུའི་ཐོག་བོད་མི་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་དང་། གཞན་ཡང་ཧོང་ཀོང་གི་ལས་འགུལ་བ་ནེ་ཐན་ལོ་ལགས། རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཇིའན་ལི་ཡང་། ད་ག་ནང་བཞིན་ཝེ་ནེ་ཛུ་ལ། ཨི་རན། ཁེམ་བོ་ཌི་ཡ་བཅས་སོ་སོའི་ལས་འགུལ་བ་སོགས་མཉམ་ཞུགས་ཀྱིས་ཉན་ཞིབ་གནང་འདུག་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རིང་མིན་ཟླ་བ་རྗེས་མའི་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་གནང་སྟེ་ལོ་72འཁོར་བའི་དུས་དྲན་འཁེལ་གྱི་ཡོད་ཀྱང་། རྒྱ་ནག་གཞུང་ནས་བོད་ནང་ཡོངས་ཁྱབ་གསལ་བསྒྲགས་འདི་ལ་བརྩི་སྲུང་གང་ཡང་མེད་པར་བོད་མི་ཐོག་མུ་མཐུད་དྲག་གནོན་བྱེད་བཞིན་ཡོད་པ་དང་། བོད་མིས་རང་དབང་འཐབ་རྩོད་བྱེད་སྐབས་ཁྲིམས་འགལ་གྱི་ཉེས་ཆད་བཅད་ཀྱི་ཡོད་པ་མ་ཟད། བཀག་ཉར་དུས་སྐབས་སུ་གཅར་རྡུང་མནར་གཅོད་ཚད་ལས་བརྒལ་བ་བཏང་ནས། བོད་མི་མང་པོ་ཞིག་བཙོན་འཇུག་སྐབས་འདས་གྲོངས་སུ་གྱུར་བ། ཡང་ན་བཙོན་ཁྲིམས་དུས་ཡུན་ཚང་ནས་རིང་པོ་མ་སོང་བར་འདས་གྲོངས་སུ་གྱུར་གྱི་ཡོད་པ་སོགས་བོད་མི་ཆབ་སྲིད་བཙོན་པའི་ཡ་ང་བའི་གནས་སྟངས་ཁག་ངོ་སྤྲོད་ཞུས་པ་དང་སྦྲགས། ཨི་ཊ་ལིའི་ངོས་ནས་རྒྱལ་ཁབ་གཞན་དང་མཉམ་རུབ་ཐོག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་རྒྱ་ནག་དང་འབྲེལ་བའི་དམིགས་བསལ་ལས་དོན་མི་སྣ་ཆེད་འཛུགས་དགོས་གལ་ཞུ་གཏུག་གནང་དགོས་པ་སོགས་ཞུས་འདུག་ཟླ་བ་འདིའི་ཕྱི་ཚེས་2ཉིན་བོད་མི་བསྟན་འཛིན་དོན་གྲུབ་ལགས་ཀྱིས་རྒྱལ་སྤྱིའི་ཁྲོད་རྒྱ་ནག་གཞུང་གི་བྱ་སྤྱོད་ངན་པ་རྣམས་གསལ་སྟོན་དང་། རྒྱ་ནག་གཞུང་གིས་བོད་ནང་ཁོར་ཡུག་གཏོར་བཤིག་ཇེ་ཆེར་གཏོང་བཞིན་པར་ངོ་རྒོལ་ཆེད་རྡ་ས་ནས་ན་ཐུ་ལ་བར་བོད་རང་དབང་སླད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། རྒྱ་གར་གྱི་ས་གནས་ཅན་དི་གར་དུ་འབྱོར་མཚམས་བོད་མི་བསྟན་འཛིན་ཉི་མ་ལགས་གོམ་བགྲོད་ལས་འགུལ་ཐོག་མཉམ་ཞུགས་གནང་སྟེ་ལས་འགུལ་མུ་མཐུད་སྤེལ་འདུག་བདུན་ཕྲག་སྔོན་མའི་ཕྱི་ཚེས་20ཉིན་བོད་མི་གཞོན་སྐྱེས་ཁོང་རྣམ་གཉིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་འབྱོར་སྐབས། ལྡི་ལི་བོད་སྒར་བསམ་ཡས་གླིང་དང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་སོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་སྐབས་དེར་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཨ་ནིལ་མོང་ག་ལགས་ཆེད་ཕེབས་ཀྱིས་བོད་དོན་ལས་འགུལ་འདི་བཞིན་ཚགས་ཚུད་དང་ལམ་ལྷོང་ཡོང་བའི་སྨོན་འདུན་ཡང་ཞུས་འདུག་ད་ག་ནང་བཞིན་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་གོམ་བགྲོད་པ་བོད་མི་གཞོན་སྐྱེས་རྣམ་གཉིས་དང་འཕགས་བོད་འབྲེལ་མཐུད་ལས་ཁང་གི་ལས་བྱེད་ཆོས་ཉིད་ཚེ་རིང་ལགས་བཅས་རྒྱ་ནག་གཞུང་གི་གཞུང་ཚབ་ཁང་དུ་ཆེད་བཅར་གྱིས་དགོས་འདུན་དོན་ཚན་གསུམ་ཅན་གྱི་ཡིག་ཆ་འགྲེམས་སྤེལ་ཞུས་འདུག་ དགོས་འདུན་དོན་ཚན་གསུམ་པོ་འདི་བཞིན་རྒྱ་ནག་གཞུང་གིས་བོད་ནང་ཁོར་ཡུག་གཏོར་བཤིག་གཏོང་བཞིན་པ་རྣམས་གང་མགྱོགས་མཚམས་འཇོག་དགོས་པ་དང་། འཛམ་གླིང་ཡོངས་ནས་བོད་འདི་བཞིན་རྒྱ་ནག་གཞུང་གིས་དྲག་དམག་བརྒྱུད་བཙན་བཟུང་བྱས་པ་ངོས་འཛིན་དགོས་པ། དེ་ནང་བཞིན་རྒྱ་ནག་གཞུང་གི་ཚོང་ཟོག་ཉོ་ཚོང་མཚམས་འཇོག་དགོས་པ་ཞེས་འཁོད་ཡོད་པ་རེད། ཕྱོགས་མཚུངས་དེའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Press Club of India་ཞེས་པའི་ཚོགས་ཁང་ནང་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། བསྟན་འཛིན་དོན་གྲུབ་ལགས་ཀྱིས་ལས་འགུལ་སྤེལ་དགོས་པའི་དམིགས་ཡུལ་ངོ་སྤྲོད་དང་། བསྟན་འཛིན་ཉི་མ་ལགས་ཀྱིས་ཐེངས་འདིའི་ལས་འགུལ་ནང་གལ་ཆེར་བརྩིས་ཏེ་མཉམ་ཞུགས་གནང་ཡིན་པ་སྐོར་གསུངས་འདུག། ཡང་ཁ་སང་ཕྱི་ཚེས་25་ཉིན་རྒྱ་གར་ནུབ་བེང་གཱལ་མངའ་སྡེ་ཀོལ་ཀ་ཏ་མངའ་ཁུལ་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མ་དང་ས་གནས་དེའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་མཉམ་འབྲེལ་ཐོག་ཁུལ་དེར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ལས་ཁང་དུ་ཞི་བའི་ངོ་རྒོལ་ཤུགས་ཆེ་གནང་ཡོད་པ་རེད། ཐེངས་འདིའི་ཞུ་སྐུལ་འདི་བཞིན་རྒྱ་ནག་གཞུང་གི་སྲིད་བྱུས་རྣམས་ཐེར་འདོན་དང་སྦྲགས། ལོ་རྒྱུས་ཐོག་བོད་འདི་བཞིན་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ་དང་། ལ་དྭགས་ནི་རྒྱ་གར་གྱི་འབྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན། ཨ་རུ་ན་ཅལ་མངའ་སྡེ་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ་སོགས་ཀྱི་ཞི་བའི་སྐད་འབོད་ཤུགས་ཆེ་གནང་འདུག། དེའི་བར་ན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མའི་ཚོགས་མི་རྣམས་ཀྱིས་བོད་དོན་སླད་རྒྱ་གར་བྱང་ཤར་ཁུལ་དུ་རྒྱ་ནག་དམར་པོའི་སྲིད་གཞུང་ཐེར་འདོན་གྱིས་གོ་ཧ་ཊི་ཁུལ་དུ་མར་མེའི་ཁྲོམ་སྐོར་དང་། ཏེས་པུར་དུ་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་གསར་འགོད་སྐོང་ཚོགས། རྟ་དབང་ཁུལ་དུ་བོད་དོན་སླད་ཞི་བའི་སྐོང་སྐྱོད་སོགས་ལས་དོན་རྒྱ་གང་ཆེ་སྤེལ་ཡོད་པ་རེད། ཐེངས་འདིར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་བོད་མི་རྣམས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། རྒྱ་གར་བྱང་ཤར་ཁུལ་དུ་བདུན་ཕྲག་གཅིག་ལྷག་གི་ལས་འགུལ་དེ་བཞིན་ལྡི་ལི་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་ནས་མཐུན་འགྱུར་གནང་བ་ཞིག་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།